ཐུགས་རྗེ་གནང་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས། གངས་ཅན་པ་རྣམ་པ་དང་ང་ཚོའི་ལས་རིམ་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་རིང་གི་གསར་འགྱུར་ཕྱོགས་བསྡུས་འདིའི་ནང་གནས་མཆོག་ཝཱ་ར་ཎ་སིར་གཟའ་འཁོར་འདིར་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་སྐབས། ཚེ་སྒྲུབ་ཀྱི་ཆ་རྐྱེན་གཙོ་བོར་རང་གི་འཕྲོད་བསྟེན་ལ་བདག་གཅེས་གནང་རྒྱུ་དང་། ཡང་སྒོས་ལྷག་པར་དུ་བོད་མི་ཚོར་ང་ཚོ་གནས་སའི་འཇིག་རྟེན་གྱི་སྣོད་བཅུད་དེ་ཁོར་ཡུག་ལ་ཐུགས་འགན་བཞེས་དགོས་པའི་སྐུལ་མ་གནང་བའི་སྐོར་དང་། དེ་བཞིན་འབྲེལ་ཡོད་གནས་ཚུལ་ཁག་ཅིག་དང་འཛམ་གླིང་སྤྱིའི་གསར་འགྱུར་ཁག་ཅིག་ཡོད་པས་གསར་འགྱུར་འདི་མུ་མཐུད་གསན་པར་ཞུ། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་ཝཱ་ར་ཎ་སིར་འཛམ་གླིང་གི་ས་ཕྱོགས་གང་ས་ནས་ཆེད་གཉེར་བཅར་བའི་ཆོས་ཞུ་བ་ཁྲི་ཚོ་བརྒལ་བར་སྒོམ་རིམ་བར་མ་དང་སྤྱོད་འཇུག་གི་གསུང་ཆོས་བཀའ་དྲིན་སྩལ་གྲུབ་འདུག་ཆོས་འབྲེལ་མཛད་སྒོའི་དུས་སྟོན་རིང་བྱུང་བའི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། ཡིད་དུ་འོང་བའི་བྱམས་པ་དང་སྙིང་རྗེའི་འདུ་ཤེས་དང་ལྟ་སྤྱོད་ང་ཚོ་ཚང་མའི་རྒྱུད་དུ་ཐེ་ཚོམ་མེད་པར་སྐྱེས་པར། བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་བསྐྱར་ད་རེས་རྒྱ་གར་གྱི་བྱང་དབུས་སུ་ཆགས་པའི་གནས་ཆེན་ཝཱ་ར་ཎ་སིར། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པ་དང་། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པའི་གསུང་ཆོས་ཕྱི་ཚེས་8ཉིན་གནང་འགོ་ཚུགས་གནང་ཡོད་པ་དང་། ཕྱི་ཚེས་13ཉིན་གསུང་ཆོས་བཀའ་དྲིན་སྩལ་གྲུབ་པ་དང་བསྟུན། བོད་ཀྱི་ཤར་ལྷོར་གནས་པའི་བོད་ས་དང་ས་འབྲེལ་ཡིན་པའི་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེཤ་གི་སྤྱི་ཁྱབ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་ཀྱིས་གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན། ༸གོང་ས་མཆོག་གིས་དད་ལྡན་པ་རྣམས་ལ་འཕགས་པ་སྤྱན་རས་གཟིགས་ཀྱི་དབང་ཆེན་སྩལ་གནང་འདུག་ཉིན་ཕྱེད་ཡོལ་ནས་སྔོན་སྟོན་པ་བཅོམ་ལྡན་འདས་མཆོག་གིས་བདེན་བཞིའི་ཆོས་འཁོར་དང་པོ་བསྐོར་གནང་སའི་གནས་ཆེན་དེའི་མཆོད་རྟེན་རིན་པོ་ཆེ་ཡི་སྐུ་མདུན་དུ། མང་ཚོགས་དང་ལྷན་དུ་བོད་གངས་ཅན་ལྗོངས་སུ་རང་དབང་གི་ཆེད་དུ་ཚེ་སྲོག་ཤོར་བ་རྣམས་ཀྱིས་གཙོས་འདས་གསོན་གཉིས་ཀར་ཐུགས་སྨོན་སྐྱབས་འཇུག་བཀའ་དྲིན་སྩལ་གནང་ཡོད་པ་རེད་འདུག་སྐབས་དེ་དུས་མགོན་པོ་གང་ཉིད་ཀྱིས་རྒྱ་གར་དང་རྒྱ་ནག་སོགས་འཛམ་གླིང་གི་ས་ཕྱོགས་གང་སར་གོད་ཆག་གི་འཚེ་བ་བྱུང་བ་རྣམས་ལའང་ལྷན་དུ་ཐུགས་སྨོན་སྐྱབས་འཇུག་གནང་ཡོད་པ་རེད་འདུག་བཀའ་ཆོས་ཀྱི་ཉིན་མཐའ་མའི་སྐབས་བོད་ཀྱི་དབུས་གཞོན་ནུ་ཚོགས་པས་གཙོས་པའི་གདུལ་བྱ་རྣམས་ཀྱིས་ཞི་བདེའི་དེད་དཔོན་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་བརྟན་བཞུགས་བསྟར་འབུལ་མཛད་འདུག་པ་དང་། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་ག་དང་འབྲེལ་བའི་བརྟན་བཞུགས་བསྟར་འབུལ་སྐབས་ཐང་རིས་སུ་གནས་པའི་བོད་གངས་ཅན་ནས་བློ་རྩེ་དེ་ཕྱོགས་སུ་བསྟན་པ་རྣམས་ལ་དམ་ཚིག་གཡེལ་བ་མེད་པ་དང་བདེན་པར་སྟོབས་ཡོད་པའི་ཐུགས་བློ་བདེ་པོ་བྱས་ནས་བཞུགས་དགོས་པའི་ཐུགས་གསོ་གནང་ཞིང་། སྒྲོལ་དཀར་ཚེ་དབང་སྐབས་ཚེ་རིང་པོ་གནས་པར་གཙོ་བོ་རང་ཉིད་ཀྱི་འཕྲོད་བསྟེན་བྱེད་དགོས་པའི་བཀའ་གནང་ཡོད་འདུག་ད་གཙོ་བོ་ནི་ང་ཚོ་ཚེ་སྒྲུབ་ཚེ་རིང་པོ་གནས་ཡག་གི་ཆ་རྐྱེན་གཙོ་བོ་གཅིག་དེ་འཕྲོད་བསྟེན་བྱེད་ཡག་དེ་རེད་ཤག་ང་ཚོ་འཕྲོད་བསྟེན་ཨ་ནི་ཅིག་ནད་སྔོན་འགོག་བྱེད་ཡག་གི་ཅིག་སྨན་བཅོས་བྱེད་ཡག་དེ་ཞེ་དྲག་གལ་ཆེན་པོ་རེད། རང་གི་འཕྲོད་བསྟེན་དང་འབྲེལ་ང་ཚོ་གནས་སའི་འཇིག་རྟེན་གྱི་སྣོད་བཅུད་འདི་ཁོར་ཡུག་ལ་ཐུགས་སྣང་དང་ཡིད་གཟབ་གནང་གལ་ཆེ་བ་དང་། ལྷག་པར་དུ་འཛམ་གླིང་སྤྱི་ཡི་ཚ་དྲོད་འཕེལ་བའི་ཚད་ལས་གཉིས་ལྡབ་ཀྱི་ཚ་དྲོད་འཕེལ་སའི་ས་མཐོའི་བོད་ཀྱི་ཁོར་ཡུག་ཏུ་བོད་མི་ཚོས་ཐུགས་འགན་དམིགས་བསལ་བཞེས་དགོས་པའི་སྐུལ་མ་གནང་འདུག་སྐབས་དེར་ཕྱི་རྒྱལ་བ་ཁག་དང་ཐའེ་ཝན་བ་དང་སོག་པོ་ལ་སོགས་པ་དད་ལྡན་གནས་མཆོག་དེར་བཅར་བ་རྣམས་ལ་དམིགས་བསལ་བཀའ་སློབ་ཡང་གནང་འདུག་ཕྱི་རྒྱལ་བ་ཚོར་བཀའ་སློབ་གནང་དོན། About emotion, about how to deal emotion. མྱོང་ཚོར་གྱི་སྐོར་དང་མྱོང་ཚོར་ལ་གདོང་ལེན་བྱེད་སྟངས་ཀྱི་སྐོར་ལ་བཤད་དུས་ངས། རྣམ་ཀུན་ནང་ཆོས་དེ་ནང་པའི་ལྟ་བ་དང་ནང་པའི་ཚན་རིག་ནང་པའི་ཆོས་བཅས་གསུམ་ལ་དབྱེ་འབྱེད་བྱེད་ཀྱི་ཡོད། ང་ཚོས་ད་ལྟ་བར་དུ་ལོ་མང་རིང་ལ་ཚན་རིག་པ་ཚོ་དང་མཉམ་དུ་བགྲོ་གླེང་བཀའ་མོལ་ཞུས་ཡོད་རེད། ང་ཚོས་རྒྱ་གར་གྱི་གནའ་སྔ་མོའི་ནང་པའི་ལྟ་གྲུབ་ཀྱི་སྐོར་ལ་དེང་དུས་ཀྱི་ཚན་རིག་པ་ཚོ་དང་མཉམ་དུ་བཀའ་མོལ་ཞུས་ཡོད། ང་ཚོས་ཕན་ཚུན་དབར་དེ་འདྲའི་བགྲོ་གླེང་བཀའ་མོལ་ཞུས་པ་དེས་ཕྱོགས་ཕན་ཚུན་གཉིས་ཀ་ལ་ཕན་ཐོགས་དགེ་མཚན་ཆེན་པོ་ཡོང་གི་འདུག་པས་ཡག་པོ་འདུག་ང་ཚོ་ནང་པ་ཚོས་དེང་དུས་ཀྱི་ཚན་རིག་པ་ཚོས་ཉམས་ཞིབ་བྱས་པའི་གྲུབ་འབྲས་ཁག་ནས་ལེགས་ཆ་ལེན་ཐུབ་པ་ཞིག་དང་། ཚན་རིག་པ་ཚོས་ཆགས་སོགས་ཉོན་མོངས་བཅོམ་སྟེ་སེམས་ལ་ཞི་བདེ་ཡོང་ཐབས་ཀྱི་སྐོར་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་ནས་ལེགས་ཆ་ལེན་ཐུབ་པ་ཞིག་ཡོང་གི་འདུག་བྱས་ཙང་ཚན་རིག་པ་མང་པོ་ཞིག་དང་ནང་པ་མ་ཡིན་པའི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་ནང་ཆོས་ལ་དོ་སྣང་བྱེད་མཁན་སྔར་ལས་མང་དུ་ཕྱིན་ཡོད་རེད། དེའི་བར་ན། ངས་ཁྱེད་ཚོར་གལ་འགངས་ཆེན་པོའི་ཐོག་ནས་ཞུ་ཡག་ཅིག་ལ། ཁྱེད་ཚོས་སོ་སོའི་ཕ་མེས་ཀྱི་ཆོས་དེ་བཞག་སྟེ་ཆོས་ལུགས་གཞན་ལ་བསྒྱུར་གྱི་ཡོད་རེད། ངའི་བསམ་པར་དེ་འདྲ་བྱེད་ཡ་དེ་ལས་སླ་པོ་ཞིག་རྩ་བ་ནས་མ་རེད་ལ། དེ་འདྲ་བྱས་པ་ཡིན་ན་སྐབས་འགར་ཁྱེད་ཚོར་མགོ་རྙོག་ཡོང་གཞི་ཞིག་ཀྱང་ཆགས་ཀྱི་རེད་བསམ་གྱི་འདུག་ཐའེ་ཝན་དང་སིང་ག་པུར་སོགས་ཨེ་ཤི་ཡའི་ཡུལ་གྲུ་ཁག་ནས་ཕེབས་པ་ཚོར་བཀའ་སློབ་གནང་བ། སངས་རྒྱས་པའི་ཆོས་ཟེར་ཡ་དེ་དད་པ་གཅིག་པོ་གིས་འགྲིག་ཡ་ཞིག་མི་འདུག་བ། ཡིན་གཅིག་མིན་གཅིག་བསམ་བློ་བཏང་ཞིག་རེད། བསམ་བློ་བཏང་དགོས་ཞིག་མིན་དུས་ཙང་ནས་བསམ་བློ་གཏོང་སྟངས་བཅོམ་ལྡན་འདས་ཀྱིས་ཞེ་པོ་ཞིག་བསླབ་བཞག་ཡོད་རེད། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་འདི་ཞེ་པོ་ཞིག་ང་ཚོ་བསླབ་འདུག་བ། ད་འདི་སློབ་སྦྱོང་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད། དེ་ནས་སོག་པོ་ཚོ་དང་མགོན་པོ་གང་ཉིད་ཀྱི་ཆོས་འབྲེལ་སྟེང་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ གནས་ཆེན་ཝཱ་ར་ཎ་སིར་གསུང་ཆོས་བཀའ་དྲིན་སྩལ་བའི་སྐབས། འདི་ཟླའི་ཚེས་12ཀྱི་ཞོགས་པ་ཕྱག་ཚོད་8པ་ཙམ་ལ། སོག་ཡུལ་དང་ར་ཤི་ཡའི་ནང་ཡོད་སོག་པོའི་མི་རིགས་བརྒྱ་སྐོར་འགའ་ཞིག་ལ། དམིགས་བསལ་མཇལ་ཁ་དང་བཀའ་སློབ་དབུ་འཛུགས་མ་གནང་བའི་གོང་། སོག་པོའི་མི་རིགས་ཚོས་ལག་ཏུ་མཇལ་དར་ཚོས་གཞི་སྣ་ཚོགས་དང་། མཆོད་རྫས་སོགས་འབུལ་ཚན་འདྲ་མིན་འཁྱེར་ནས་དད་གུས་ངང་རུ་སྟར་བསྒྲིགས་ནས་བཅར་བཞིན་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སོག་རིགས་ཚོར་བཀའ་སློབ་གནང་བའི་སྐབས། བོད་དང་སོག་པོའི་འབྲེལ་བ་ནི་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་དང་། དེ་སྔ་བོད་ལ་ནང་ཆོས་མ་དར་བའི་གོང་དུ། བོད་དང་སོག་པོ་གཉིས་ཀྱི་འཚོ་བ་སྐྱེལ་སྟངས་ཀྱི་ཆ་ནས་ཀྱང་འབྲེལ་བ་ཡོད་པ་ཞིག་ཡིན་ཞེས་བཀའ་གནང་འདུག། ནང་ཆོས་མ་དར་གོང་ནས་བོད་དང་སོག་པོ་གཅིག་བྱས་ན་ཕལ་ཆེར་འབྲེལ་བ་ཡོད་རེད། མི་རིགས་དེ་འདྲ་པོ་ཞིག་རེད་ལ། ཅིག་ད་ལྟ་ཚ་པོ་བྱས། ཨ་ནི་སེམས་ཅན་དེའི་ཆེད་དུ་ཟེར་ནས་འགྲོ་བསྡད་མཁན་ཅིག་ཕལ་ཆེར་གཅིག་པ་གཅིག་པ་མེད་འགྲོ་བསམ་གྱི་འདུག། སེན་ཊྲལ་ཨེ་ཤི་ཡ་དང་དབུས་ཨེ་ཤི་ཡ་དང་ལོགས་ལ་ང་ཚོ་ཕལ་ཆེར་འགྲོ་བསྡད་ཀྱི་ཡོད་རེད། ནང་ཆོས་མ་དར་གོང་ནས་ཕལ་ཆེར་འབྲེལ་བ་ཡོད་རེད་བསམ་དྲན་གྱི། ཡོད་མཐུན་རྐྱེན་ཡོད་པ་ཁག་སོག་རིགས་རྣམས་ནས་ཀྱང་བོད་མི་སྤྱི་མཚུངས་ལྟར་མཉམ་སྤྱོད་བྱེད་རྒྱུའི་གོ་སྐབས་ཡོད་པ་དེ་ནི་སྔར་ཕ་མེས་ནས་ཡོད་པ་སྐྱབས་བཅོལ་བའི་ནང་བསླབ་པ་སློབ་གཉེར་བྱེད་རྒྱུའི་མཐུན་རྐྱེན་ཡོད་པ་ཁག་སོག་རིགས་རྣམས་ནས་ཀྱང་བོད་མི་སྤྱི་མཚུངས་ལྟར་མཉམ་སྤྱོད་བྱེད་རྒྱུའི་གོ་སྐབས་ཡོད་པ་དེ་ནི་སྔར་ཕ་མེས་ནས་ཡོད་པ་གཞུང་བཟང་པོའི་བྱ་སྤྱོད་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་ཅེས་བཀའ་གནང་འདུག། ཨ་ནི་ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན། ད་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་ཡོད་རེད། རང་དབང་བྲལ་བྱས། ཨ་ནི་སོ་སོ་ལུང་པའི་ནང་ཆ་བཞག་ན། དཀའ་ངལ་མང་པོ་བྱུང་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་ཕལ་ཆེར་ཅིག་དགྲ་རུ་ཅིག་བལྟས་བྱས་བསྟན་པ་མེད་པ་བཟོ་ཡ་ཅིག་དུས་ཚོད་སླེབས་ཡོད་རེད། ཁྱེད་རང་ཚོ་སྔར་ཧོར་གྱི་ཡུལ་ཁག་ཅིག་བྱུང་བ་ནང་བཞིན་ཅིག་ད་དེ་རིང་ཁ་སང་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གནས་སྟངས་འོག་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོའི་ངོས་ནས་ཅིག་སློབ་པ་སློབ་གཉེར་རྒྱག་སའི་ཆ་རྐྱེན་ཕྲ་རགས་ཕྲན་བུ་ཡོད་བསྡད་པ་དེ་ཡིན་ཏེ། ཁྱེད་རང་ཚོ་ཆེན་པོ་ཧོར་གྱི་ཡུལ་ཁག་ནས་ཡོང་བསྡད་པའི་སློབ་ཕྲུག་ཚོ་མཉམ་དུ་ལ་ཡ་སློབ་སྦྱོང་མཉམ་དུ་ལ་བྱས། འཚོ་བ་མཉམ་དུ་ལ་བསྐྱལ་བྱས། ཅིག་ད་ཕ་མེས་ནས་ང་ཚོ་འབྲེལ་བ་ཡོད་བསྡད་པ་འདི་གི་གཞུང་བཟང་པོའི་བྱ་སྤྱོད་ཅིག་ཡིན་བསམ་དྲན་བསྡད་ཀྱི་ཡོད། ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་དེ་ནས་ཚུར་སློབ་གཉེར་ལ་ཡོང་། ཨ་ནི་སློབ་སྦྱོང་གཞུང་བཟང་པོའི་བྱ་སྤྱོད་ཅིག་ཡིན་བསམ་དྲན་བསྡད་ཀྱི་ཡོད། ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་དེ་ནས་ཚུར་སློབ་གཉེར་ལ་ཡོང་། ཨ་ནི་སློབ་སྦྱོང་ཧུར་ཐག་པ་ཐག་བྱས། ཅིག་མཉམ་ཞུགས་བྱས། ཧུར་ཐག་པ་ཐག་བྱས་བྱས་པ་དེ་ང་ཐུགས་རྗེ་ཆེ་ཟེར་གྱི་ཡོད། ད་ལན་སོག་རིགས་ཁག་ལ་དམིགས་བསལ་མཇལ་ཁ་གནང་བའི་སྐབས་སུ་ཀལ་མིག་གི་བླ་ཆེན་ཏི་ལོ་རིན་པོ་ཆེ་ཡིས་གཙོས་པའི་གྲྭ་བཙུན་བརྒྱ་སྐོར་ཞིག་དང་། དེ་བཞིན་ཁ་ཆེའི་རྒྱལ་ཁབ་ཁིར་གྷི་སི་ཐན་ནས་ཡིན་པའི་ཆོས་ཞུ་བ་གཅིག་བཅས་སོག་རིགས་ཆོས་ཞུ་བ་མི་གྲངས་260སྐོར་ཞིག་གིས་ཆེད་བཅར་ཞུས་འདུག།